བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་7པའི་ཚེས་པ་2་དང་ཕྱི་ལོ་2014་ལོའི་ཟླ་བ་8པའི་ཚེས་27་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། བོད་མདོ་ཁམས་སྡེ་དགེ་འདན་མ་རུ་བཟའ་ཟླ་རྒྱ་ནག་གཞུང་གི་མནར་གཅོད་འོག་འདས་གྲོངས་སུ་གྱུར་རྗེས། སྐྱེ་དམན་གྱིས་རང་ཤི་བརྒྱབ་པའི་མ་ཚད། ཁོ་མོ་ཟླ་བ་7་ཙམ་ཕྱིན་པའི་སྦྲུམ་མ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་ཧེམ་བර්ག་གྲོང་ཁྱེར་ནང་ཉིན་མོ་གསུམ་གྱི་ཆོས་འབྲེལ་མཇུག་སྒྲིལ་སྐབས། སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་བ་དང་། དེ་བཞིན་ས་གནས་བོད་རིགས་དང་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱི་མཛད་སྒོར་དབུ་བཞུགས་མཛད་འདུག་འཇར་མ་ནི་ཧེམ་བර්ག་གྲོང་ཁྱེར་དེ་གའི་ནང་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱ་བོད་ཀྱི་ཚོགས་འདུ་བསྡུ་སྐོང་གནང་ཡོད་པ་རེད། བོད་ཁམས་རྫ་སྟོད་ནས་རྩོམ་ཡིག་སྤེལ་མཁན་བོད་པའི་བུ་མོ་ཞིག་གློ་བུར་དུ་འཛིན་བཟུང་བྱས་པའི་གནས་ཚུལ་ཀྱང་ཐོན་འདུག་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་ཤེས་ཡོན་སྲིད་བྱུས་ཕྱག་བསྟར་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་དམིགས་བསལ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་པའི་སྐོར་ངོ་སྤྲོད་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མདོ་ཁམས་སྡེ་དགེ་འདན་མའི་ཕྱོགས་སུ་བདུན་ཕྲག་གཉིས་ལྷག་གི་སྔོན་ལ་རྒྱ་ནག་གཞུང་ལ་སྡེ་དཔོན་གློད་གྲོལ་བཏང་རོགས་ཞེས་འབོད་སྐུལ་བྱེད་མཁན་ས་གནས་བོད་མི་ཚོའི་ཁྲོད་ལ་གང་བྱུང་མེ་མདའ་བརྒྱབ་སྟེ་དྲག་གནོན་ཤུགས་ཆེ་བྱས་སྐབས། རྨས་སྐྱོན་ཚབས་ཆེ་བཟོས་པའི་བོད་མི་བཞི་དུས་ཐོག་སྨན་བཅོས་མེད་པའི་ཐོག་བཙོན་ཁང་ནང་མནར་གཅོད་འོག་འདས་གྲོངས་སུ་ཕྱིན་པ་དང་། བོད་མི་གཅིག་གིས་མནར་གཅོད་ལ་བཟོད་ཐབས་བྲལ་ནས་བཙོན་ཁང་ནང་རང་ཤི་བརྒྱབ་པ་བཅས། ད་བར་བོད་མི་ལྔའི་ཚེ་སྲོག་ཤོར་བའི་ཛ་དྲག་གནས་ཚུལ་བཅས་བྱུང་བ་ནས་བཟུང་། རྒྱ་ནག་གཞུང་ནས་བརྡ་འཕྲིན་སོགས་བརྒྱུད་ལམ་ཁག་བཀག་སྡོམ་བྱས་ནས་ས་གནས་ཀྱི་གནས་ཚུལ་ཕྱི་ཕྱོགས་སུ་དུས་ཐོག་ཐོན་མ་ཐུབ་པའི་གནས་སྟངས་ཆགས་ཡོད་པ་རེད། ད་ལྟའི་ཆར་སྡེ་དགེ་དྲ་བས་དེའི་སྐོར་གནས་ཚུལ་གསར་དུ་སྤེལ་བ་ལྟར་ན། ཉེ་ཆར་ཕྱི་ཚེས་18་ཉིན་རྒྱ་ནག་གཞུང་གི་བཙོན་ཁང་ནང་རྡུང་རྡེག་མནར་གཅོད་འོག་འདས་གྲོངས་སུ་ཕྱིན་པའི་སྦྱིན་པ་མཐར་ཕྱིན་གྱི་སྐྱེ་དམན་ཀྱང་ཉིན་དེ་ག་རང་ལ་སྐེ་ལ་ཐག་པ་བསྡམས་ནས་རང་ཤི་བརྒྱབ་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་ལ། ཁོ་མོར་མངལ་ནང་ཕྲུ་གུ་འཁོར་ནས་ཟླ་བ་7་ཙམ་འགྲོ་གི་ཡོད་འདུག་དེ་ག་ནང་བཞིན་སྡེ་དགེ་དྲ་བས་གནས་ཚུལ་སྤེལ་བར། དེང་སང་སྡེ་དཔོན་དབང་གྲགས་ཀྱི་ཨ་སྲུ་ལོ་64་བྱས་པ་ཞིག་ཀྱང་སེར་ཤུལ་བཙོན་ཁང་ནང་རྡུང་རྡེག་མནར་གཅོད་འོག་གཟུགས་པོ་འགུལ་སྐྱོད་གཏོང་རྒྱུ་མེད་པ་དང་ཁ་གྲག་རྒྱུ་མེད་པར་གྱུར་ཏེ། ཉེ་ལམ་ཕྱི་ཚེས་23་ཉིན་དར་མདོར་སྨན་ཁང་དུ་ཛ་དྲག་ངང་འཁྱེར་དགོས་ཐུག་པ་དང་། འོན་ཀྱང་ཁོང་དང་མཉམ་དུ་ནད་གཡོག་འགྲོ་ཆོག་གི་མེད་པ་རེད་འདུག་ད་ལྟའི་ཆར་སྡེ་དཔོན་དབང་གྲགས་ལ་གར་ཡོད་ཅི་བྱུང་གི་གནས་ཚུལ་མེད་པ་དང་། རྨས་མ་རྣམས་ཛ་དྲག་གི་དཀའ་ངལ་འཕྲད་བཞིན་པ། བརྡ་འཕྲིན་བརྒྱུད་ལམ་ཁག་བཀག་སྡོམ་བྱེད་བཞིན་པ་སོགས་ཀྱི་གནས་སྟངས་རང་འཇགས་ལྷག་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཚེས་པ་26་གཟའ་མིག་དམར་གྱི་ཉིན། འཇར་མ་ནི་ཧེམ་བර්ག་གྲོང་ཁྱེར་ནང་ཉིན་མོ་གསུམ་གྱི་ཆོས་འབྲེལ་མཇུག་སྒྲིལ་དང་བསྟུན། མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་བཀའ་དྲིན་སྩལ་འདུག་སྐབས་དེར་ཆོས་ཞུ་བར་བཀའ་སློབ་སྩལ་དོན་དུ། ང་ཚོས་ཆོས་བྱས་པའི་དགོས་དོན་གཙོ་བོ་ནི་རང་གི་སེམས་ལ་བཟོ་བཅོས་རྒྱག་རྒྱུ་དེ་ཡིན་པ་དང་། དེའི་དགོས་དོན་ཡང་རང་གཞན་གཉིས་ཀ་མཐར་ཐུག་གི་རྣམ་མཁྱེན་གྱི་གོ་འཕང་ཐོབ་པ་བྱ་རྒྱུ་དེ་ཡིན་སྟབས། དེ་ལྟ་བུའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུར་བྱམས་སྙིང་རྗེ། བྱང་ཆུབ་ཀྱི་སེམས་དང་ཆོས་ཐམས་ཅད་ཀྱི་དེ་ཁོ་ན་ཉིད་ཀྱི་གནས་ལུགས་ཏེ། སྟོང་ཉིད་ཀྱི་ལྟ་བ་རང་རྒྱུད་ལ་ངེས་པར་དུ་སྐྱེ་ཐབས་སུ་སྔར་ལྷག་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་བ་དང་། དེ་བཞིན་གཞན་ལ་ཕན་ཐོགས་བྱེད་ཐུབ་ན་ཡག་ཤོས་དང་མ་ཐུབ་ན། གནོད་སེམས་ཀྱི་བསམ་པ་ནམ་ཡང་བཅང་རྒྱུ་མེད་སོགས་ཀྱི་བཀའ་སློབ་སྩལ་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་24་ནས་དབུ་འཛུགས་ཀྱིས་འདས་པའི་ཉིན་གྲངས་གཉིས་ཀྱི་རིང་། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་སྩལ་ཡོད་པ་རེད། ཁ་སང་འཇར་མན་ནང་ཐེངས་འདིའི་མཛད་འཕྲིན་གྱི་ཉིན་མཐའ་མར་སྔ་དྲོའི་རིང་ཆོས་འབྲེལ་མཇུག་སྐྱོང་གི་ཆོས་འབྲེལ་ཡོངས་སུ་གྲུབ་ནས། ཉིན་རྒྱབ་ནས་འཇར་མན་ས་ཁུལ་གང་ས་ནས་ཕེབས་པའི་གསར་འགོད་པ་གྲགས་ཅན་ཁག་ཅིག་དང་མཉམ་དུ་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་འདུག་དེ་ནས་མཛད་འཕྲིན་གྱི་མཐའ་མར་འཇར་མན་བོད་རིགས་ཚོགས་པ་དང་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་གསར་འཛུགས་གནང་སྟེ། ལོ་ངོ་35་དང་25་སོ་སོར་འཁོར་བའི་དུས་དྲན་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། ཚོགས་པ་ཁག་གཉིས་ཀྱི་མཛད་སྒོའི་ཐད་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་ཕྱི་དྲིལ་བཀའ་བློན་རྣམ་གཉིས་དང་། འཇར་མན་གྲོས་ཚོགས་ཀྱི་ཚོགས་གཞོན་དང་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱས་མཱན་སོགས་ཆེས་མཐོའི་མི་སྣ་མང་པོ་ཞིག་ཚོགས་ཞུགས་གནང་ཡོད་པ་རེད། ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་རྒྱ་བོད་མི་རིགས་གཉིས་བར་གྱི་ཚོགས་འདུ་ཁ་སང་ཚེས་པ་26་ཉིན་འཇར་མ་ནིའི་གྲོང་ཁྱེར་ཧེམ་བර්ག་དེ་གའི་ནང་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་འདི་ནི་བོད་མིའི་སྒྲིག་འཛུགས་ནས་སྐོང་ཚོགས་གནང་ཞིང་ཡོ་རོབ་དམིགས་བསལ་དོན་གཅོད་ལས་ཁུངས་ནས་གྲ་སྒྲིག་གནང་བ་ཞིག་ཡིན་པ་རེད། ཚོགས་འདུ་སྐོང་བའི་དམིགས་ཡུལ་གཙོ་བོ་ནི་བོད་རྒྱ་མི་རིགས་གཉིས་མཉམ་དུ་འཛོམས་ནས་བོད་ཀྱི་གནད་དོན་ཐོག་ཕན་ཚུན་གླེང་སློང་གོ་བསྡུར་ཐོག་བོད་དོན་ཞི་བའི་སྒོ་ནས་ཐག་གཅོད་ཡོང་རྒྱུར་མཉམ་རུབ་ཀྱི་འགན་འཁུར་ཡོང་ཐབས་བྱེད་རྒྱུའི་ཆེད་དུ་ཡིན་པ་རེད། ཁ་སང་ཚོགས་འདུ་ཉིན་དང་པོར་ཚོགས་འདུ་གྲ་སྒྲིག་གནང་མཁན་ཡོ་རོབ་དམིགས་བསལ་དོན་གཅོད་ལས་ཁུངས་ནས། ཚོགས་བཅར་བ་ཡོངས་ལ་དགོང་དྲོའི་གསོལ་སྟོན་དང་ཆབས་ཅིག་ཚོགས་འདུ་ངོ་སྤྲོད་དང་དབུ་མའི་ལམ་གྱི་བརྙན་འཕྲིན་ཐུང་ངུ་ཞིག་ངོ་སྤྲོད་གནང་ཡོད་པ་རེད། ཚོགས་འདུར་ཡོ་རོབ་དང་ཨ་རི། ཨེ་ཤི་ཡ། ཨོ་སི་ཀྲེ་ལི་ཡ་བཅས་ནས་རྒྱ་རིགས་ཤེས་ཡོན་ཅན་དང་དཔོན་རིགས། ལས་འགུལ་བ་རྩོམ་པ་པོ་སོགས་དང་བོད་པའི་ཕྱོགས་ནས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་ཡོ་རོབ་དམིགས་བསལ་དོན་གཅོད་སྐལ་བཟང་རྒྱལ་མཚན་སོགས་ཁྱོན་མི་གྲངས་70་ཙམ་མཉམ་ཞུགས་གནང་འདུག་ད་རིང་ཚོགས་འདུ་ཉིན་གཉིས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གྱིས་བཀའ་སློབ་སྩལ་རྒྱུ་དང་། དེ་བཞིན་སྲིད་སྐྱོང་མཆོག་གིས་རྒྱ་བོད་འབྲེལ་ལམ་དང་དབུ་མའི་ལམ་གྱི་སྲིད་བྱུས་སྐོར་གསུང་བཤད་དང་། ཕྱི་དྲིལ་བཀའ་བློན་མཆོག་གིས་དགའ་བསུའི་གསུང་བཤད་བཅས་གནང་རྒྱུ་རེད་འདུག་ཚོགས་ཞུགས་རྒྱ་རིགས་ཚོའི་ངོས་ནས་རང་རང་སོ་སོའི་གནས་བབ་དང་མྱོང་བའི་ཐོག་ནས། རྒྱ་བོད་འབྲེལ་ལམ་གྱི་ལོ་རྒྱུས་གནས་ཚུལ་དང་ད་ལྟའི་གནས་སྟངས། མ་འོངས་མདུན་ལམ་བཅས་ཀྱི་ཐོག་སོ་སོའི་དགོངས་ཚུལ་གསུང་རྒྱུ་ཡང་ལས་རིམ་འདུག་ཟླ་བ་འདིའི་ཕྱི་ཚེས་23་ཉིན་དྲ་རྒྱའི་བརྒྱུད་ལམ་ཐོག་རྩོམ་ཡིག་སྤེལ་མཁན་བོད་རིགས་བུད་མེད་ཟླ་བ་མཚོ་མོ་ཞུ་བ་ཞིག་གློ་བུར་དུ་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་བོད་ཁམས་རྫ་སྟོད་ནས་འཛིན་བཟུང་བྱས་རྗེས་ད་ཆ་གར་ཡོད་ཤེས་རྟོགས་མེད་པ་ཆགས་ཡོད་འདུག་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་གསལ་ལ། ཟླ་བ་མཚོ་མོ་ལགས་ལ་དྲ་རྒྱའི་སྟེང་ཆབ་སྲིད་དང་འབྲེལ་བའི་རྩོམ་ཡིག་སྤེལ་བ་དང་། རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་གྱི་ཁྲིམས་སྒྲིག་དང་འགལ་ནས་ཟིན་བྲིས་སྤེལ་བའི་ཉེས་འཛུགས་བྱས་ཡོད་འདུག་ཁོང་མཚོ་སྔོན་ཞིང་ཆེན་རྫ་སྟོད་རྫོང་སྤྱི་རྫ་ས་ཆེན་སྡེ་བ་ནས་ཡིན་འདུག་པ་དང་། དུས་རྒྱུན་ནས་དྲ་རྒྱའི་ཐོག་ས་གནས་བོད་མིའི་གནས་སྟངས་དང་རྒྱ་ནག་གཞུང་གི་ས་གནས་ལས་བྱེད་པས་བོད་མིའི་བདེ་སྡུག་ལ་ལྟ་རྟོག་ཡག་པོ་བྱེད་ཀྱི་མེད་སྐོར་སོགས་རྩོམ་ཡིག་སྤེལ་གྱི་ཡོད་འདུག་ད་རིང་སྔ་དྲོ་གངས་སྐྱིད་གཉའ་ཁྲི་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེའི་དམིགས་བསལ་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་རེད། ཚོགས་འདུ་དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་ཤེས་རིག་དྲུང་ཆེ་རྣམ་གཉིས་དང་སམ་བྷོ་ཊའི་ཁྱབ་ཁོངས་སྤོན་ཊ་དང་ཅོན་ཏ་ར། བདེ་སྐྱིད་གླིང་མ་ན་ལི་སྤོག་ར་སྤོང་། ཤི་ལོང་པུར་ཝ་ལ་དཔེ་སྟོན་སློབ་གྲྭ་བཅས་དང་། རྡ་ས་བོད་ཁྱིམ་དང་ལ་དྭགས་བོད་ཁྱིམ་སློབ་གྲྭ་བཅས་ཀྱི་སྤྱི་ཁྱབ་འགན་འཛིན་དང་སློབ་སྤྱི། དགེ་ཆེ། ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་འགན་འཛིན་དང་འབྲེལ་ཡོད་ལས་བྱེད་བཅས་ཕེབས་ཞུགས་གནང་ཡོད་པ་རེད། ཤེས་རིག་དྲུང་ཆེ་སྟོབས་རྒྱལ་ཚེ་རིང་ལགས་ཀྱིས་ཕེབས་བསུའི་གསུང་བཤད་གནང་བ་དང་། དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་ཚོགས་འདུ་ངོ་སྤྲོད་ཀྱི་གསུང་བཤད་གནང་ཡོད་པ་རེད། སྐབས་དེར་དྲུང་ཆེ་མཆོག་གིས་ཕྱི་ལོ་2004་ལོའི་ཟླ་བ་9་པའི་ནང་འཚོགས་པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་གཏན་ལ་ཕབ་པ་ནས་བཟུང་། ཤེས་རིག་ལས་ཁུངས་ནས་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་སྲིད་བྱུས་སྐོར་གོ་རྟོགས་སྤེལ་རྒྱུ་དང་། སྲིད་བྱུས་ལག་བསྟར་དང་རྒྱུན་འཁྱོངས་ཡོང་ཐབས་སུ་ལས་དོན་གང་དག་སྤེལ་ཟིན་པ་དང་དེའི་འབྲས་བུ་ཇི་བྱུང་། དེ་ག་ནང་བཞིན་མུ་མཐུད་ལས་གཞི་མང་དག་ཞིག་སྤེལ་བཞིན་ཡོད་སྐོར་སོགས་ཀྱི་ཐད་ངོ་སྤྲོད་གནང་ཡོད་པ་རེད། རྣམ་པ་ལྷན་རྒྱས་ཚང་མ། དེ་རིང་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་ཚོགས་འདུ་འདིའི་ཐོག་ལ་ཡ་ཕེབས་པ་ལ་ཡ་ཨ་ནི་ངས་ཐོག་མར་དེ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་དགའ་བསུ་གི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་འདི་ང་ཚོ་ཚོགས་འདུ་འདི་གི་ནང་ལ་ཡ་ད་དུས་རྒྱུན་དུ་ནས་ད་དེ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་ཨ་ནི་ལག་ལེན་བསྟར་མཁན་གྱི་ཨ་ནི་མཛད་འགན་གཙོ་བོ་བཞེས་མཁན་འདི་གས་འདི་འདིར་ཕེབས་ཡོད་པ་སོང་ཙང་ཨ་འདིའི་ཐོག་ནས་ཡ་ད་ད་ལྟ་བར་ལ་ཡ་ང་ཚོས་ལག་ལེན་བསྟར་བའི་གི་གྲུབ་འབྲས་འདྲ་བོ་ག་འདྲ་ཞིག་ཐོན་ཡོད་རེད། ཨ་ནི་སྐུ་ངལ་འདྲ་བོ་ག་རེ་ག་རེ་འཕྲད་ཀྱི་འདུག་ཨ་ནི་འདི་ཚོ་གཅིག་ནང་ཁུལ་ལ་ཡ་ཨ་ནི་ཕན་ཚུན་གོ་བསྡུར་སྦྱང་བཤད་བྱེད་ཡས་དང་ཨ་ནི་བགྲོ་གླེང་བྱེད་ཡས་ཨ་ནི་འདིའི་ཐོག་ནས་ཡ་གཅིག་མ་འོངས་པ་ལ་ཡ་ལེགས་སྤེལ་ཉེས་འགོག་གི་ཨ་ནི་ང་ཚོ་ལམ་ཁ་འདྲ་བོ་ག་རེ་ཟིན་དགོས་ཀྱི་འདུག་ད་འདི་འདྲས་ཀྱི་ཨ་ནི་གཅིག་གི་ཕན་ཐོགས་འདྲ་བོ་ཡོང་ཡ་ཆེད་དུ་ལ་ཡ་ཨ་ནི་ད་རིང་འདི་དམིགས་བསལ་ཚོགས་འདུ་བྱས་བྱས་ད་དམིགས་བསལ་བྱས་བྱས་ཨ་ནི་འདུག་སྐོང་དགོས་ཡ་འདི། འདི་འདྲས་རེད་ཟེར་བྱས་འདི་མདོར་བསྡུས་ཤིག་འདུག་སེ་མར་ཞུ་ཡས་ཡིན། ཤེས་ཡོན་སྲིད་བྱུས་ཀྱི་ཡིག་ཆ་ཞིག་གྲོས་ཚོགས་ནས་མར་གཏན་འབེབས་གནང་། བཀའ་ཤག་ནས་མར་ཟིན་བྲིས་བཀོད། གྲོས་ཚོགས་ནས་གཏན་འབེབས་གནང་བ་དེ་རླབས་ཆེན་གྱི་བྱ་གཞག་ཅིག་རེད་བསམ་པ་ཅིག་ང་དེ་འདྲ་དྲན་གྱི་ཡོད། ཨ་ནི་ཤེས་ཡོན་སྲིད་བྱུས་རང་གི་དེ་འདྲས་ཀྱི་ཡིག་ཆ་འདི་ད་མ་འོངས་པའི་ང་ཚོའི་ཤེས་ཡོན་གྱི་ལས་དོན་བྱེད་ཕྱོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ད་ལམ་སྟོན་ལ་མ་སོང་ནས་གསལ་པོ་ཅིག་དེ་ནས་ཕེབས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དེའི་གི་ཐོག་ལ་ཡ་ད་བཀའ་ཤག་སྐབས་12 13་བྱས་ད་14་བྱས་བྱས་འགྱུར་བ་ཅིག་ཕྱིན་པ་རེད། བྱས་ཙང་མང་ཚོགས་ཀྱི་ཡིན་ནའི་རེད། མང་པོ་ཅིག་གི་བསམ་བློའི་ནང་ལ་ཡ་ད་ཤེས་ཡོན་སྲིད་བྱུས་ཀྱི་གནས་སྟངས་ཐོག་ལ་ཡ་ག་རེ་རབ་ཆགས་ཀྱི་ཡོད་འགྲོ། ལངས་ཕྱོགས་ཐོག་ལ་ག་རེ་རབ་ཆགས་ཀྱི་ཡོད་འགྲོ་བསམ་པ་དེ་འདྲའི་ག་རེ་ཟེར་དགོས་རེད། དོགས་པ་མེད་སེམས་རྣམ་རྟོག་རབ་ཡོང་ཁོ་ཆོག་ཡ་རབ་ཞིག་རེད། དེ་ཡིན་དུས་ཙམ་པ་ལ་ཡ་བཀའ་ཤག་སྐབས་14་པའི་ཐོག་ནས་ཤེས་ཡོན་སྲིད་བྱུས་ད་ག་རང་རྒྱུན་འཁྱོངས་བྱེད་ཡས་ཡིན་ཟེར་བྱས་སྲིད་སྐྱོང་གི་ཐོག་ནས་ཚོགས་འདུ་སྔ་རྗེས་ནང་ལ་ཡ་གསལ་པོ་བཀའ་གནང་ཡོད་རེད། འགོ་འཛུགས་ཀྱི་སྐབས་དེ་2004་ནས་ཨ་ནི་འགོ་བཙུགས་བྱས་ལྔ་ནས་སློབ་གྲྭ་དངོས་སུ་བཙུགས་ཡ་དེ་དུས་ཙམ་པ་ལ་ཡ་དེའི་སྐབས་དེ་ལ་ཡ་ད་ལས་ཀ་མང་པོ་ཞེ་པོ་ཅིག་དངོས་སུ་ཐོན་གྱི་ཡོད་རེད། དེ་ཡ་ཕྱི་ལོགས་དང་འབྲེལ་བ་ཡོད་པ། མང་ཚོགས་དང་འབྲེལ་བ་ཡོད་པ། ཁོར་ཡུག་དང་འབྲེལ་བ་ཡོད་པ་མང་པོ་ཐོན་ཡོང་དུས་ཙམ་པ་ཨ་ནི་ག་རེ་ཟེར་དགོས་རེད། ད་ ཅིག་ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་གོ་རྟོགས་སྤེལ་དགོས་ཡས་ཀྱི་ལས་ཀ་རེད། ཤེས་ཡོན་སྲིད་བྱུས་ཀྱི་ཐོག་ལ་སློབ་གྲྭ་དངོས་སུ་བཙུགས་དགོས་ཡས། སློབ་གྲྭ་གྲ་སྒྲིག་བྱེད་དགོས་ཡས། སྤུ་གུ་གྲ་སྒྲིག་བྱེད་དགོས་ཡས། དགེ་རྒན་གྲ་སྒྲིག་བྱེད་དགོས་ཡས། དེ་འདྲས་ཀྱི་ལས་ཀ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་གོ་རྟོགས་སྤེལ་ཡོང་དུས་མང་ཚོགས་ནང་ལ་མར་ཕ་མ་ལ་འགྲེལ་བཤད་གནང་དགོས་ཡས། དགེ་རྒན་ལ་ཟབ་སྦྱོང་གནང་དགོས་ཡས། ད་ག་ནང་བཞིན་སྤུ་གུ་ཚོ་ལ་ཡིན་པ་ཡིན་ན་ཡང་འདི་ངོ་སྤྲོད་བྱེད་དགོས་ཡས། དེ་འདྲས་ཀྱི་བྱེད་དུས་ཙམ་པ་ཅིག་ཕྱི་ལོགས་ནས་ད་ལོ་ལྔ་ཙམ་ཅིག་རིང་སྒང་ལ་འདུག་སེ་བལྟས་བསྡད་པ་ཡིན་ན་ཁོ་ཕྱི་ལོགས་དང་འབྲེལ་བ་ཡོད་པའི་གི་ག་རེ་ཟེར་རེད། ལས་འགུལ་ཤུགས་ཆེན་པོ་མང་པོ་ཅིག་ཆགས་ཀྱི་ཡོད་རེད། ཤེས་རིག་ལས་ཁུངས་ནས་ད་ཤུགས་འདྲ་བོ་དེ་བར་ལམ་ང་ཚོའི་དགེ་རྒན་གསོ་སྐྱོང་སྒང་ལ་ཤུགས་ཞེ་པོ་བརྒྱབ་པ་རེད། ད་ག་ནང་བཞིན་གྱི་གཞི་རིམ་འོག་མའི་གི་སློབ་གྲྭ་དེ་སྲ་ཏག་ཏག་ཡོང་ཡ་དེ་ལ་ཤུགས་ཞེ་པོ་བརྒྱབ་པ་ཡིན། ཅིག་ཁ་ཕྱོགས་དེ་གཉིས་ཀ་འགྲིག་བསྡད་ཤག་བསམ་བསམ་འདྲ་བོ་ཅིག་དམིགས་བསལ་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་དང་རྒྱབ་ལྗོངས། དེ་བཞིན་ཚོགས་འདུའི་ལས་རིམ་སོགས་ཀྱི་ཐད་ཤེས་རིག་ལས་ཁུངས་སྲོལ་རྒྱུན་དང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་གཅིག་ལྕོགས་ཟུང་དྲུང་ཚེ་རིང་བསམ་གྲུབ་ལགས་ཀྱིས་གསུངས་དོན། ད་ད་ལྟ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་ད་ལྟ་ལག་བསྟར་གནང་ནས་ད་ལོ་10་ལྷག་ཙམ་འགྲོ་གི་ཡོད་རེད། ལོ་10་ལྷག་ཙམ་འགྲོ་བའི་ནང་ནས་ད་ལག་བསྟར་གནང་ཡུལ་སློབ་གྲྭ་ཁག་གིས་ལག་བསྟར་གནང་བའི་སྐབས་ཀྱི་དཀའ་ངལ་རེད། ད་ག་ནང་བཞིན་ལག་བསྟར་གནང་བའི་སྐབས་ཀྱི་སོ་སོ་སོའི་ཕན་འབྲས་རེད། ད་འདི་ཐོག་ལ་ད་ལྟ་སློབ་གྲྭ་སོ་སོ་སོའི་གི་ཉམས་མྱོང་བརྗེ་རེས་རེད། ད་ག་ནང་བཞིན་མ་འོངས་པ་ལ་ཡང་འདི་ཐོག་ལ་ལག་བསྟར་མདུན་སྐྱོད་གནང་ཕྱོགས་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ག་རེ་གནང་དགོས་ཀྱི་ཡོད་མེད། སློབ་གྲྭ་ཁག་གིས་ག་རེ་གནང་དགོས་ཀྱི་ཡོད་མེད། འདི་ཐོག་ལ་ད་གོ་བསྡུར་སྦྱང་བཤད་ཞུ་ཡ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་སློབ་གྲྭ་10་གི་སློབ་སྤྱི་དང་དགེ་ཆེ་བཅས། ད་ག་ནང་བཞིན་རྡ་ས་བོད་ཁྱིམ་ཁྱབ་ཁོངས་ལ་དྭགས་བོད་ཁྱིམ་གྱི་སློབ་སྤྱི་དང་། བྱང་ཐང་སློབ་ཁག་ད་ལྟ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་ཡུལ་གྱི་དགེ་ཆེ་བཅས་འདུག་བྱས། ད་ལྟ་ཚོགས་བཅར་བ་གཙོ་བོ་མི་12་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ལྟ་གཙོ་བོ་དེ་ད་ལྟ་སློབ་གྲྭ་སོ་སོས་ཀྱི་ད་ལོ་10་ཡི་ནང་ལ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བའི་གི་ཉམས་མྱོང་ལས་བསྡོམས་སློབ་གྲྭ་སོ་སོ་ཚོ་སྙན་སྒྲོན་ཞུ་ཡ་བྱས། དེ་དང་མཉམ་དུ་ཨ་ནི་ད་ལྟ་བརྗོད་གཞི་གལ་ཆེ་བ་གཅིག་ཤེས་ཡོན་སྲིད་བྱུས་ལག་བསྟར་གནང་བའི་སྐབས་ཀྱི་སློབ་གྲྭ་སོ་སོ་ལ་དེ་དཀའ་ངལ་གང་དང་གང་འཕྲད་ཀྱི་ཡོད་མེད་དང་། དེ་ལ་གདོང་ལེན་གནང་ཕྱོགས་དང་། མ་འོངས་པ་ཤེས་ཡོན་སྲིད་བྱུས་འདིའི་ཐོག་ལ་མདུན་སྐྱོད་གནང་ཕྱོགས་ག་རེ་ཡིན་མིན་སྐོར་ལ་གོ་བསྡུར་ཞུ་ཡ་བྱས། གཅིག་ང་ཚོ་འཛིན་རིམ་དྲུག་པ་ཡན་གྱི་སློབ་ཚན་ཁག་བོད་སྐད་བརྒྱུད་ལམ་བསླབ་ཡ་ཐོག་ལ་ད་སྤྱིར་བཏང་དགེ་རྒན་རེད། ཀློག་དེབ་རེད། མང་པོ་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་སློབ་གྲྭ་སོ་སོའི་ངོས་ནས་འདིའི་ཐོག་ལ་ཤུགས་སྣོན་ག་འདྲ་སྐྱོན་དགོས་འདུག་གཙོ་བོ་ཤེས་རིག་ལས་ཁུངས་ཀྱི་སྐད་གཉིས་བོད་པའི་སྐད་ཡིག་དང་ཨིན་ཇི་གཉིས་ཟུང་འབྲེལ་ཐོག་ནས་སློབ་ཁྲིད་བྱེད་སྟངས་ཀྱི་ཐབས་ལམ་ག་རེ་འདུག་འདིའི་ཐོག་ལ་སྦྱང་བཤད་ཞུ་ཡ་བྱས། དེ་དང་མཉམ་དུ་སློབ་གྲྭ་སོ་སོས་ཀྱི་ཤེས་རིག་ལས་ཁུངས་དང་མཉམ་དུ་འབྲེལ་བ་ཞུ་སྟངས། ད་ག་ནང་བཞིན་སློབ་གྲྭ་སོ་སོའི་འཛིན་སྐྱོང་གི་གནས་སྟངས་ཡར་རྒྱས་བཏང་སྟངས་ག་རེ་ཡོད་མེད་ཐོག་ད་བརྗོད་གཞི་གཙོ་བོ་འདི་གསུམ་ཐོག་ལ་འདུག་སེ་གོ་བསྡུར་ཞུ་ཡ་ཆགས་བསྡད་ཀྱི་ཡོད་ཟེར་ཞུ་ཡ་ཡིན། ད་གཙོ་བོ་གཅིག་སློབ་གྲྭ་སོ་སོའི་ནང་གི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་ཡ་གི་ད་ལས་བསྡོམས་སྙན་སྒྲོན་ཞུ་བའི་གནས་སྐབས་ལ་སློབ་གྲྭ་སོ་སོ་སོ་གི་བྱེད་སྟངས་མི་འདྲ་མི་འདྲ་བའི་གནས་སྟངས་ཅིག་མཁྱེན་རྟོགས་ཡོང་ཡ་བྱས། དེ་དང་མཉམ་དུ་སློབ་གྲྭ་མང་པོ་ཅིག་ལ་གི་དཀའ་ངལ་སོ་སོ་སོ་དཀའ་ངལ་མི་འདྲ་མི་འདྲ་བ་ཡོད་འདུག་ག་ལ། དཀའ་ངལ་མི་འདྲ་མི་འདྲ་འཕྲད་པའི་གནས་སྐབས་ལ་གདོང་ལེན་གནང་ཕྱོགས་ག་རེ་ག་རེ་ཡོད་མེད་ཐོག་ལ་གསལ་རྟོགས་ཐུབ་ཡ་དང་། གཙོ་བོ་འདི་ད་ཤེས་རིག་ལས་ཁུངས་རེད་དང་སློབ་གྲྭ་སོ་སོའི་ངོས་ནས་མ་འོངས་པ་མདུན་སྐྱོད་གནང་ཕྱོགས་ཀྱི་ད་ལམ་ཁ་གསལ་པོ་ཅིག་གཏོད་ཐུབ་ཡ་གི་རེ་བ་ཞུ་ཡོད་ཞུ་ཡ། ཚོགས་འདུ་ད་རིང་དང་སང་ཉིན་བཅས་ཉིན་མོ་གཉིས་ཀྱི་རིང་ལ་ཚོགས་གནང་གི་ཡོད་པ་དང་། ད་རིང་སློབ་གྲྭ་སོ་སོའི་ནང་ད་བར་གྱི་ཤེས་ཡོན་སྲིད་བྱུས་ལག་བསྟར་དང་འབྲེལ་བའི་གནས་སྟངས་སྙན་ཐོ་སྙན་སྒྲོན་གནང་གི་ཡོད་འདུག་དེ་ནས་བདུན་ཕྲག་སྔོན་མར་སྐྱབས་གནས་དཀོན་མཆོག་གསུམ་གྱིས་འགྲོ་བ་སེམས་ཅན་རྣམས་སྐྱོབ་སྟངས་ག་འདྲ་ཡིན་པ་ངོ་སྤྲོད་ཞུས་པ་དང་། ད་ལན་གྱི་ལས་རིམ་ནང་ལ་སྐྱབས་གནས་དཀོན་མཆོག་གསུམ་ལ་བློ་རྩེ་གཅིག་ནས་སྐྱབས་སུ་འགྲོ་དགོས་པའི་སྐོར་ལ་འགྲེལ་བརྗོད་གནང་བ་དེ་གཟིགས་རོགས་གནང་། ད་གིན་སྐྱབས་སུ་འགྲོ་ཚུལ་ལ་འབྲེལ་བ་ཡོད་པ། ད་ལྟ་སྐྱབས་ཀྱི་ད་སྐྱོབ་སྟངས་ཀྱི་དེ་ལ་འབྲེལ་བ་ཡོད་པ་ཞུས་ན། ད་ངས་འདི་འདྲས་ཅིག་དྲན་བསྡད་ཀྱི་འདུག་སྤྱིར་བཏང་དཔེ་ཆའི་ནང་ལ་ཡོད་ད་ཡོད་རེད་དེ། ཡིན་ནའི་ང་རང་གི་ཡང་ཅིག་ག་རེ་ཟེར་དགོས་རེད། བསམ་བློ་གཏོང་སྟངས་དེ་དཔེ་གོ་བདེ་པོ་ཅིག་སྒང་ནས་ཅིག་ཞུས་པ་ཡིན་པ་ཡིན་ན། ད་ད་འདི་འདྲས་ཅིག་འདུག་བ། དཔེར་ན་ང་ཚོ་རྣམ་འགྲེལ་ནང་ལ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་ནས། འདི་ཕལ་ཆེར་ང་རང་ཚོ་བོད་པའི་སློབ་གྲྭ་འགྲིམ་མྱོང་མཁན་མང་པོ་ཅིག་གིས་སློབ་གྲྭ་ལ་ཞུགས་དུས་འདི་སྐྱོར་ཚར་ཡོད་རེད། ཚང་མ་བློ་ལ་ཡོད་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་ཨ་ནི་དཀོན་མཆོག་གསུམ་དང་ལྷག་པར་དུ་སངས་རྒྱས་དཀོན་མཆོག་གིས་འགྲོ་བ་སེམས་ཅན་སྐྱོབ་སྟངས་དེ་དཔེ་ཅིག་བཞག་ནས་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉི་མ་ལ་དཔེ་སྦྱར་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་ཉི་མའི་གི་འོད་ཟེར་ལ་དཔེ་སྦྱར། ཅིག་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་མར་གསུང་ཡོང་དུས་གསུང་ས་ང་རང་ཚོ་འདི་གི་སྦྱར་བ། ང་རང་ཚོ་འདི་གས་དེ་ཨ་ནི་ད་ཁང་པ་ལ་ཡ་དཔེ་སྦྱར། ང་རང་ཚོ་འདི་གས་དེ། ད་ང་ཚོ་ཁང་པ་ལ་ཡ་དཔེ་སྦྱར་ནས་ང་ཚོའི་གི་ད་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་སྦྱར་བ། བསམ་བློ་འདྲ་པོ་དེ་ཨ་ནི་སྒེའུ་ཁུང་ལ་ཡ་དཔེ་སྦྱར། རེད་བ། ད་དེ་འདྲའི་ཅིག་ཁ་ཐུག་དེ་ལ་ཡ་ཨ་ནི་དགོངས་པ་བཞེས་པ་ཡིན་ན། ད་ཉི་མའི་ངོས་ནས་ཉི་མའི་འོད་ཟེར་དེ་ཁོ་རང་ཤར་ཡས་ཀྱི་དུས་ཚོད་གཅིག་ལ་ཏག་ཏག་ཁོ་རང་ཤར་གྱི་ཡོད་རེད་ལ། ཤར་བས་མ་ཟད་འཛམ་བུ་གླིང་ག་བ་ལ་ཤར་བ་ཡིན་ནའི་འཛམ་གླིང་དེ་དང་དེ་ཆ་ཚང་། ཁང་པ་ག་བ་ཤར་བ་ཡིན་ནའི་དེ་དང་དེ་ཆ་ཚང་ལ་ཉི་མ་ཤར་གྱི་ཡོད་རེད། རེད་བ། ད་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་དབྱེ་བ་ཁྱོན་ནས་མེད་པ། ཆགས་སྡང་ཕྱོགས་རིས་མེད་པ། བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ་ཆོས་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པའི་བསམ་པའི་ཐོག་ནས་གསུང་གི་ཡོད་རེད། དེ་གཉིས་དེ་གཅིག་པ་བྱས། ད་དྲི་བ་གཅིག་ག་རེ་ཡོང་གི་འདུག་བ། ཉི་མ་དེ་ཆགས་སྡང་ཕྱོགས་རིས་མེད་པ་ཚང་མ་ལ་ཤར་བ་ཡིན་ན་ཡང་། ཁང་པ་འགའ་ཤས་ནང་ལ་ཉི་མའི་འོད་འགྲོ་གི་ཡོད་རེད། ཁང་པ་འགའ་ཤས་ནང་ལ་ཉི་མའི་འོད་སླེབས་ཀྱི་ཡོད་མ་རེད། ད་དེ་ག་རེ་བྱས་པ་རེད་པས་ཟེར་ནས་ད་བསམ་བློ་ཡག་པོ་བཏང་དགོས་འདུག་བ། ད་ག་རེ་བྱས་པ་རེད་པས་ཟེར་བསམ་བློ་བཏང་ཡོང་དུས། འོ་ད་ཉི་མ་དང་ཉི་མའི་འོད་ཀྱི་སྐྱོན་མ་རེད་བ། ཁང་པ་རྒྱག་མཁན་སོ་སོའི་གི་ངོས་ནས་ཨ་ནི་ཁང་པའི་ངོས། ཁང་པའི་དཔེར་ན་ཉི་མ་འགྲོ་སའི་གི་སྒེའུ་ཁུང་འདྲ་པོ་ཆ་བཞག་ན། ཁང་པའི་ནང་ལ་ཉི་མ་ཡོང་སའི་གི་སྒེའུ་ཁུང་དེ་ཤར་ལ་ཏག་ཏག་བལྟས་ཡོད་པ་ཡིན་ན། ཨ་ནི་ཉི་མའི་འོད་100%ཁང་པ་དེ་ནང་ལ་སླེབས་བསྡད་ཡ་གཅིག་ད་ཡང་ཁང་པའི་གི་ག་ཟེར་རེད། དེ་ཅིག་འོད་བྱུང་སའི་གི་འོད་ཤར་སའི་སྒེའུ་ཁུང་དེ་100%ནས་100ནུབ་ལ་བསྟན་བསྡད་ཡོད་པ་ཡིན་ན། ཉི་མའི་འོད་དེ་100%ནས་100ཁང་པའི་ནང་ལ་མ་སླེབས་ཡ་གཅིག་རེད་བ། ད་ཁང་པ་བརྒྱབ་སའི་གི་ག་ས་ཉི་མའི་འོད་ཤར་སའི་དེ། ཨ་ནི་ཅིག་གི་ཁང་པའི་སྒེའུ་ཁུང་བཟོ་འདྲ་པོ་དེ། བརྒྱ་ཆ་ཕྱེད་ཀ་ཤར་ལ་བསྟན། བརྒྱ་ཆ་50ཙམ་ཤར་ལ་བསྟན། བརྒྱ་ཆ་50ཙམ་ནུབ་ལ་བསྟན་ནས་ཡོད་པ་ཡིན་ན། ཉི་མའི་འོད་དེ་ཡང་ཁོ་ལ་དཔག་པའི་བརྒྱ་ཆ་50ཙམ་ཡར་འཛུལ། བརྒྱ་ཆ་50ཙམ་མེད་པ་ཆགས་ཀྱི་འདུག་བ། ད་གང་ལྟར་ཉི་མའི་འོད་ཁོ་རང་ལ་ཆགས་སྡང་གང་ཡང་མི་འདུག་བ། རེད་བ། ཁང་པའི་སྒེའུ་ཁུང་སྟོན་སྟངས་རང་ཁྱད་པར་འདུག་བ། དེ་ནང་བཞིན། སངས་རྒྱས་ཀྱིས་འགྲོ་བ་ལ་བརྩེ་བའི་ཆོས་སྟོན་པ་དེ་གཅིག་གྱུར་ཡིན་པ་ལ། འགྲོ་བ་ཐམས་ཅད་ལ་ཡང་ཆོས་བསྟན་ནས་སྐྱབས་ཀྱི་ཡོད་པ་དེ་གཅིག་པ་ཡིན་པ་ལ། འགྲོ་བ་སེམས་ཅན་སོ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 འི་གི་ཨ་ནི་སེམས་ཀྱི་ནང་ལོགས་ལ་སྐྱབས་སུ་འགྲོ་སྟངས་ཀྱི་བསམ་བློ། ཨ་ནི་སྐྱབས་སུ་འགྲོ་བའི་སྐབས་ལ་ཡང་འགྲོ་ཚུལ་རེད་བ། སྐྱབས་སུ་འགྲོ་བའི་སྐབས་ལ་ཨ་ནི་དད་པ་འཁྱེར་སྟངས་ཀྱི་ཁྱད་པར་ཅིག་འགྲོ་བ་སོ་སོའི་གི་འོ་ཡ་སངས་རྒྱས་དཀོན་མཆོག་ལ་ཡ་བརྒྱ་ཆ་100ནས་100དད་པ་བསྟེན་བྱས་དད་པ་བྱས་བྱས་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་སངས་རྒྱས་ཀྱིས་མར་སྐྱབས་ཡ་དེ་ཡང་སྐྱབས་ཡ་གི་ཆོས་མར་གསུང་ཡ་གི་ཉི་མའི་འོད་ཟེར་ཟེར་ན་ཡང་འདྲ། ཆོས་དེ་ཡང་རེད་བ། བརྒྱ་ཆ་100ཏག་ཏག་ཅིག་ཨ་ནི་དེ་ལ་ཡ་འགྲོ་བ་དེ་དང་དེ་ལ་ཐོབ་ཡ་ཅིག་འགྲོ་བ་དེ་དང་དེ་གི་བསམ་བློའི་ནང་ལོགས་ལ་ཡ་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་མེད། སངས་རྒྱས་ཀྱི་ཆོས་ང་ལ་དགོས་ཀྱི་མི་འདུག་ཟེར་ནས་རྦད་དེ་རྒྱབ་ལོག་བྱས་བསྡད་པ་ཡིན་ན། དཔེར་ན་ཁ་ནུབ་ལ་བསྟན་པ་ནང་བཞིན་རེད་བ། ཁང་པ་ཁ་ནུབ་ལ་བསྟན་པ་ནང་བཞིན་བསྟན་པ་བསྡད་པ་ཡིན་ན། སངས་རྒྱས་ཀྱིས་ཡ་ནི་མར་བརྩེ་བའི་ཆོས་ག་ཚོད་གསུངས་པ་ཡིན་ན་ཡང་། ཕ་རོལ་པོ་ལ་ཡུལ་ཁོ་རང་ལ་འགྲོ་བ་དེ་དང་དེ་ལ་བརྒྱ་ཆ་100ནས་100དད་པ་མེད་པ། བརྒྱ་ཆ་100ནས་100ཡིད་མ་ཆེས་པ། མ་དད་པའི་བློ། ཨ་ནི་དེ་འདྲ་ཅིག་ཡོད་པ་ཡིན་ཙང་དེ་སྐྱབས་ཀྱི་ནུས་པ་དེ་ཞེ་དྲག་བ་ག་ཚོད་རེད། ཕན་ཐོགས་དེ་ནུས་པ་ཞེ་དྲག་མ་ཐོན་ཡ་ཅིག་ད་དེ་ནང་བཞིན་གཅིག་གི་ཐོག་ནས། གལ་ཏེ་ཡང་འགྲོ་བ་དེ་གིས་ང་བཅོམ་ལྡན་འདས་ལ་ཡ་སངས་རྒྱས་ལ་ཡ་བརྒྱ་ཆ་50ཙམ་དད་པ་ཡོད། བརྒྱ་ཆ་50ཙམ་ང་དད་པ་བྱེད་ཀྱི་མེད་ལབ་ན། ཡང་དེ་ལ་དཔག་པའི་བརྒྱ་ཆ་50དད་པ་ཡོད་པའི་ཆ་ནས་ཡང་དད་པ་སངས་རྒྱས་ཀྱི་འཕྲིན་ལས་ཅིག་སྐྱབས་སྟངས་དེ་བརྒྱ་ཆ་50ཙམ་སྐྱབས་ཐུབ་ཡ། ཁོ་རང་ཡང་བརྒྱ་ཆ་50ཙམ་སྐྱབས་མ་ཐུབ་ཡ་ལྷག་བསྡད་ཡ། དེ་འདྲ་ཅིག་ཡོང་གི་འདུག་བ། དེ་གནད་འགག་ཅིག་རེད་ཤག་བསམ་གྱི་འདུག་ག་རེ་ཟེར་ལབ་ན་དཔེ་ཆ་ནང་ལ་ཡ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། ཟེར་ནས་དེ་གསུངས་འདུག་བ། སངས་རྒྱས་ཀྱི་ངོས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་སྐྱབས་ཡག་གི་རྒྱུ་རྐྱེན་ཆ་ཚང་བསྒྲུབས་ཚར་རེད། ཡིན་ན་ཡང་འགྲོ་བ་རྣམས་ད་དུང་སྡུག་བསྔལ་གྱིས་མནར་བསྡད་ཡ་དེ་ག་རེ་བྱས་པ་རེད་ལབ་ན། འགྲོ་བ་སོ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 འི་ཨ་ནི་དཀོན་མཆོག་གསུམ་ལ་ཡ་བརྒྱ་ཆ་100ནས་100ཡིད་ཆེས་ཀྱི་སྐྱབས། ཡིད་ཆེས་ཀྱི་དད་པ་མེད་པ་དང་དཀོན་མཆོག་གི་ལམ་སྟོན། དཀོན་མཆོག་གསུམ་གྱི་ཨ་ནི་ལམ་སྟོན་ལྟར་དུ་ཨ་ནི་མི་བྱེད་པ་དེ་འདྲ་གི་རྐྱེན་པས་ཨ་ནི་འདུག་སེ་ལྷག་བསྡད་པ་རེད། དེ་གསུང་གི་འདུག་བ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབས་ལགས་ཏེ། ནང་གི་སྟོབས་དང་མ་ཚང་བས་ཟེར་དུས་འགྲོ་བ་སོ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 ་གི་ནང་གི་ཆ་རྐྱེན་དེ་མ་ཚང་བ་ཡིན་ཙང་ཨ་ནི་འགྲོ་བ་རྣམས་སྡུག་བསྔལ་ལ་ལྷག་པ་རེད། ཕྱི་ལོགས་ཀྱི་སངས་རྒྱས་ཀྱི་ངོས་ནས་སྐྱབས་ཡག་གི་ཕྱིའི་ཆ་རྐྱེན་དེ་སངས་རྒྱས་ངོས་ནས་བསྒྲུབས་ཚར་རེད། དེ་ཡག་པོ་འདུག་བ་ཚིག་དེ། བྱས་ ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་སྒྲུབ་ལ་བརྟེན། ནང་གི་སྟོབས་དང་མ་ཚང་བའི། བྱིས་པ་རྣམས་ནི་སྡུག་བསྔལ་བསྟེན་ཟེར་དེ་རེད། ད་འདི་ང་ཚོ་སངས་རྒྱས་ལ་སྦྱར་བ་ནང་བཞིན་རང་རང་སོ་སོའི་གི་བླ་མ་ལ་ཡང་སྦྱར་ཡ་ཡོད་རེད། དཔེར་ན་བོད་མི་སྤྱིའི་ངོས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡང་དད་པ་སྦྱང་སྟངས་ལ་སྦྱར་ཡ་ཡོད་རེད། རེད་བ། བྱས་ཙང་ང་རང་ཚོ་གཅིག་གི་སོ་སོ་སོའི་གི་བླ་མ་དང་སོ་སོ་སོའི་གི་སྐྱབས་གནས་དེ་ལ་བརྒྱ་ཆ་100་ནས་100་དད་པ་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཤག་གཅིག་བརྒྱ་ཆ་100་ནས་100་དད་པ་མ་བྱས་པ་བྱས་ནས་འདུག་བྱས་ནས་དོགས་པ་རྣམ་རྟོག་འདྲ་ཅིག་འཁྱེར། བརྒྱ་ཆ་50་ཡང་ན་ཁྱོན་ནས་དད་པ་ཁོ་རང་མ་བྱས་ནས་བསྡད་ན་བླ་མ་ཡིན་ནའི་སངས་རྒྱས་ཡིན་ནའི་སྐྱབས་ཐུབ་ཡ་གང་ཡང་མེད་དེ་ངེས་ཅིག་འོ་ད་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་བ། སྔོན་མ་ངས་འདི་ཅིག་ཞུས་སོང་ངས། འཕན་པོ་ཨ་མའི་སྐྱབས་འགྲོ་ཟེར་ཡ་ཅིག་སྒྲུང་ཅིག་འདི་ཅིག་བསྡད་ཞུས་ན་ཡང་གསན་མཁན་ཚོ་ལ་ཡང་ཅིག་གི་ཕན་ཐོགས་ཡོང་གི་རེད་བསམ་གི། སྔོན་མ་འདི་འདྲ་བྱས་པ་རེད་ཟེར། བོད་ལ་ཡ་འདི་ཅིག་འདུག་བ། འཕན་པོ་ཟེར་ཡ་ལུང་པ་ཞིག་འདུག་བ། དེ་ལ་ཡ་ཨ་ནི་ཨ་མ་ཅིག་ཡོད་ཡིན་པ་འདྲ་འདུག་བ། དེ་ལ་ཡ་འཕན་པོ་ཨ་མ་ཟེར་ལབ་ད། འཕན་པོ་ཨ་མ་ཟེར། ཨ་ནི་དེ་ལ་ཡ་སྔགས་པ་ཅིག་ཡོད་རེད་ཟེར། ད་སྔགས་པ་དེ་ཡོད་བྱས་ནི་འཕན་པོ་ཨ་མ་ལགས་ཁོ་རང་མོ་རང་གི་ད་དུས་རྒྱུན་དད་པ་བྱེད་ས་དང་ནང་གི་ཞབས་བརྟན་བྱེད་ཡ་ད་ཚང་མ་ཁོ་རང་རེད་འདུག་བ། ཨ་ནི་སྔགས་པ་དེ་ཉི་མ་གཅིག་ནང་ལ་ཡ་ཕེབས་རོགས་བྱེད་ཟེར་ནས་ཞུས། ཨ་ནི་དེ་དུས་ཨ་མ་ལགས་དེ་ལ་ཡ་སྤུ་གུ་ཅིག་ཡོད་པ་འདྲ་འདུག་བ། སྤུ་གུ་ཅིག་ཡོད་པ་བྱས། ཨ་ནི་དེ་ཡོད་པ་ཡིན་དུས་ཨ་ནི་དེ་སྔགས་པ་དེ་ནང་ལ་ཡ་ཕེབས་ཡོང་དུས་དེ་ནས་ཨ་མས་པས་ནང་ལ་ཡ་འབྱོར་བ་དང་ཨ་མས་པས་ལག་ཐལ་མོ་སྦྱར། དེ་ནས་པས་ཅིག་གུས་ཞབས་བྱས། མིག་ནས་པས་ཁོ་རང་ཅིག་དད་པའི་མིག་ཆུ་འདྲ་བཏང་། དེ་ནས་པས་ཅིག་དེ་འདྲ་ཅིག་གི་ཐོག་ནས་དེ་ནས་འཕན་པོ་ཨ་ནི་ག་ས་སྔགས་པ་དེ་ལ་ཡ་སྔགས་པ་ལ་ཡ་ཞུས་པ་རེད། འཕན་པོ་ཨ་མས། ད་སྔགས་པ་རིན་པོ་ཆེ་ད་ངས་སྐྱབས་དང་མགོན་དང་རེ་བ་བརྒྱབ་ས་ཚང་མ་ཁྱེད་རང་ཡིན། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་ཟེར་ནས་ཁྱེད་རང་ཡིན། ད་ཁྱེད་རང་རང་གིས་པས་ད་ང་ལ་ཡ་སྐྱབས་རོགས་བྱེད་ཟེར་ནས་འདུག་སེ་ཞུས་པ་རེད། ད་ཞུ་གུ། སྔགས་པ་རིན་པོ་ཆེ་འདི་གིས་ཨ་ནི་ཅིག་གིས་ད་འོ་རེད་འདི་ཞུས། ཨ་ནི་འདི་ཞུ་གུ་དེ་ལ་ཨ་མ་ལགས་འདི་གིས་ཨ་ནི་ད་རིང་པའི་ནང་ལ་ཡ་ཞབས་བརྟན་ཅིག་གནང་རོགས་གནང་ཞུ། ཨ་ནི་འགྲིག་གི་རེད་ཟེར། ཨ་ནི་མཆོད་ཁང་ནང་ལ་ཡ་ཕེབས། ཨ་ནི་ཤོག་བྱ་འདི་གིས་འདི་མཆོད་འདི་གྲུབ་ནས་དེ་ནས་ད་ཞབས་བརྟན་བྱེད་ཡ་འགོ་བཙུགས་པ་འདྲ་འདུག་བ། ད་ཞབས་བརྟན་བྱེད་ཡ་འགོ་བཙུགས་དུས་དེ་ནས་ཨ་མ་ཡང་ལས་ཀ་ཡོད་རེད་བ། ད་ཨ་མ་ལགས་ལས་ཀ་ཡོད་ཡིན་ཙང་ཨ་ནི་ཨ་མ་ལགས་སྤུ་གུ་ཅིག་ཡོད་པ་འདྲ། ཨ་ནི་སྤུ་གུ་དེ་ལ་ཡ། ཨ་ནི་བུ་ཁྱོད་རང་སྔགས་པ་རྩ་ལ་ཡ་བསྡད་ཨ། སྔགས་པ་རིན་པོ་ཆེ་རྩ་ལ་ཡ་བསྡད་ཨ། ང་མར་ཞིང་ཁ་ལ་ཡ་ལས་ཀ་འགྲོ་གི་ཡིན། ད་ཞིང་ཁ་དེ་ནང་ནས་ཉེ་པོ་ཡོད་པ་འདྲ་འོ་དེ། ཨ་ནི་ཨ་མ་ལགས་མར་ཞིང་ཁ་ལ་ཕེབས་འདུག་བ། ད་ཞིང་ཁ་ལ་ཕེབས་བྱས་དེ་ནས་ཞིང་ཁ་ལ་ཡ་ལས་ཕྱག་ལས་ར་ཅིག་གནང་བསྡད་དེ་འདྲའི་ཅིག་ཁ་ཐུག་དེ་ལ། ད་སྤུ་གུ་ཡ་གི་མི་སྔགས་པ་རྩ་ལ་བསྡད་ཡོང་དུས་མི་སྔགས་པ་མི་ཁོ་རང་ཞབས་བརྟན་བྱེད་པ་སྤུ་གུ་ལ་རྩེད་མོ་རྩེ་ལོང་ཡོད་མ་རེད་བ། སྤུ་གུ་ཉོབ་པ་འདྲ་འདུག་བ། སྤུ་གུ་ཉོབ་བྱས་ཏེ་ཡར་མར་སྐད་རྒྱབ་པ་རེད། ཨ་མ་ཨ་མ་ང་མར་ཡོང་གི་ཡིན་ད་ཟེར་སྐད་རྒྱབ་འདུག་ཨ་མ་མ་གིས་སྒྲ་དེ་གོ་བ་དང་ཧོབ་ཏེ་ཀ་དེ་ཚ་གི་ཚ་གི་ཤོར་ནས། སྤུ་གུ་ལ་ཡ་མར་མ་ཡོང་ཨ། སྔགས་པས་རྐུ་མ་རྐུ་ཡོང་ལབ་རེད། ད་ད་གིན་ག་རེ་ལབ་རེད་ད། དཔེ་ཚེ་འདི་དང་ཚེ་རབས་ཐམས་ཅད་ཀྱི་སྐྱབས་དང་མགོན་པོ་ཁྱེད་རང་ཡིན་ཟེར་བའི་ཞེ་པོ་ཞུས་རོ། ཡིན་ནའི་གཏིང་འདི་ལ་སྔགས་པ་རིན་པོ་ཆེ་གིས་རྐུ་མ་རྒྱག་ཡོང་ཟེར་བསམ་པའི་འདྲའི་དོགས་པ་ཡོད་རོ། དེ་ཟེར་དུས་ད་གིན་སྐྱབས་འགྲོ་དེ་ག་རེ་ཆགས་པ་རེད་ད། སེམས་གཏིང་ནས་བརྒྱ་ཆ་100་ནས་100་དད་པ་ཁྱོན་ནས་མེད་པའི་རྟགས་དེ་གསལ་པོ་རོ། བྱས་ཙང་དེ་འདྲ་ཡིན་དུས་རང་གི་བླ་མ་དང་རང་གི་སངས་རྒྱས་དང་དེ་འདྲ་ལ་ཡ་སྐྱབས་སུ་འགྲོ་ཡོང་དུས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཅིག་ཁ་ནས་ཅིག་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་ལུས་ཀྱི་རྣམ་འགྱུར་དེ་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་བྱས། སེམས་གཏིང་ནས་སྐྱབས་འགྲོ་བརྒྱ་ཆ་100་ཏག་ཏག་ཅིག་མེད་པ་ཡིན་ན། ཨ་ནི་དེ་ཕན་ཐོགས་ཡོད་མ་རེད་བ། རེད་བ། བླ་མ་དང་སངས་རྒྱས་དེ་དང་དེ་གིས་སྐྱབས་ཡག་དེ་སོ་སོ་སྡུག་བསྔལ་གྱི་དཀའ་ངལ་འཕྲད་ཡོང་དུས་སྡུག་བསྔལ་འཕྲད་ཡོང་དུས་སྡུག་བསྔལ་ལས་སྐྱབས་ཐུབ་ཡག་ཅིག་དགོས་རེད་བ། དེ་འདྲ་ཅིག་ཡོང་ཡག་ལ་ཡིད་ཆེས་ཅིག་དགོས་རེད་བ། སེམས་གཏིང་ནས། སེམས་གཏིང་ནས་ཡིད་ཆེས་མེད་ན། བླ་མ་དང་སངས་རྒྱས་ཀྱིས་གསུངས་པའི་ཐབས་དེ་ལ་ལག་ལེན་སྐོར་བསྟར་གྱི་མ་རེད། ལག་ལེན་བསྟར་བ་ལ་ཡིད་ཆེས་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། སྐྱབས་འགྲོ་ལབ་ཡ་དེ་གཙོ་བོ་སེམས་ནས་འགྲོ་དགོས་ཡ་ཅིག་ཕྱི་ལོགས་ཀྱི་འདྲ་ཆགས་པོ་དེ་དང་ཁ་ནས་ཅིག་འདོན་ཡ་འདི་གི་རེད་མི་འདུག་བསམ་གི། སེམས་གཏིང་ནས་སྐྱབས་འགྲོ་ཨོ་དེ། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.vohit.asia་དེ་བཞིན་www.xizangta.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་7་པའི་ཚེས་3་དང་ཕྱི་ལོ་2014་ཟླ་བ་8་པའི་ཚེས་28་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་དབོ། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་ན་ཡང་ཉིན་གུང་ཆུ་ཚོད་དང་པོ་བར་ཚེས་ཀྱི་ས་བདག་ཟིན་སྤོང་ཁེལ་བས་རྒྱུན་ལྡན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པའི་རིགས་འགོ་ཚུགས་མི་རུང་། དེ་ཉིན་བུ་ཡི་གནམ་སྒོ་ཡིན་པས་ཕྲུ་གུ་སྐྱེས་སྐར་གཏོང་ཡ་དང་ཕྲུ་གུར་ཐོག་མར་ནང་ནས་ཕྱི་ལ་ཁྲིད་མི་རུང་བར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།